ད་རེས་ལྷ་ས་གཙུག་ལག་ཁང་གི་མེ་སྐྱོན་ཁྲོད་ཆེན་གཙུག་ལག་ཁང་གི་ཐོག་རྩེག་གསུམ་ལ་གནོད་སྐྱོན་ཐེབས་པ་བརྗོད་འདུག་དབུས་ཀྱི་གྲོས་ཚོགས་ནང་ཐེངས་དང་པོ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་བ། རྒྱ་ནག་གིས་སྲིད་འཛིན་ལས་ཁུར་དུས་ཡུན་ཚད་བཀག་མེད་པར་བཟོ་འདོད་ཀྱི་གྲོས་གཞི་ལ་སྐྱོན་བརྗོད་བྱུང་བཞིན་པ་བཀག་སྡོམ་བྱས་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་དང་པོ་གི་ལོ་གསར་ཚེས་12་དང་2018་སྤྱི་ཟླ་2་པ་གི་ཚེས་27་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། ད་རེས་ལྷ་ས་གཙུག་ལག་ཁང་གི་མེ་སྐྱོན་ཁྲོད་ཆེན་གཙུག་ལག་ཁང་གི་ཐོག་རྩེག་གསུམ་ལ་གནོད་སྐྱོན་ཐེབས་པ་དང་། དགེ་འདུན་པས་ཐོག་མར་ཇོ་བོ་སྐུ་འོག་གི་རྒྱབ་གཡས་སུ་མེ་ཆུང་ངུ་འབར་བཞིན་པ་མཐོང་དུས་ལྷ་ཁང་སྒོ་ལྕགས་བརྒྱབ་ཡོད་པས་མེ་གསོད་པ་ལ་འགོག་རྐྱེན་འཕྲད་ཡོད་འདུག་གནས་ཚུལ་འདི་ནི་ལྷ་ལྡན་གཙུག་ལག་ཁང་ལ་ཟླ་2་པ་གི་ཚེས་17་ཉིན་མེ་སྐྱོན་ཤོར་བའི་སྐོར་ལས། འདི་ག་རྒྱ་སྐད་སྡེ་ཚན་གྱིས་བོད་ནས་བོད་མི་ཞིག་གིས་རྒྱ་སྐད་ཐོག་ནས་གནས་ཚུལ་ངོ་སྤྲོད་བྱས་པ་དེའི་ནང་ཚུད་ཡོད་འདུག་དེ་ཡང་ཟླ་བ་2་པ་གི་ཚེས་23་ཉིན་དགོང་མོ་གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་ངོ་ཤེས་གྲོགས་པོ་གི་བརྒྱུད་དེ་འདི་ག་རྒྱ་སྐད་སྡེ་ཚན་ལ་ངོ་སྤྲོད་བྱས་ས་ལ། ལྷ་ས་གི་གཙུག་ལག་ཁང་ལ་མེ་ཤོར་སྟངས་ཀྱི་ཐད་གཞུང་ཚོགས་ཀྱིས་སྤེལ་བའི་གནས་ཚུལ་རྫུན་མ་ཤ་སྟག་ཡིན་པ་དང་། གཙུག་ལག་ཁང་ལ་མེ་ཤོར་ནས་གཟའ་འཁོར་གཅིག་ཚར་ནའང་གཞུང་ཚོགས་དང་གསར་འགོད་པས་དགེ་འདུན་པ་ལ་བཅར་འདྲི་གང་ཡང་བྱས་མེད་ལ། ས་གནས་ཀྱི་བརྒྱུད་ལམ་གྱིས་ཀྱང་ཐེངས་འདི་འོག་གི་མེ་སྐྱོན་གྱི་ཞིབ་ཕྲ་གི་གནས་ཚུལ་གཏོང་སྤེལ་བྱས་མེད་པ་རེད་ཅེས་དང་། དེ་བཞིན་མེ་སྐྱོན་ཤོར་བའི་དུས་ཚོད་རྒྱ་ནག་གཞུང་གིས་བརྗོད་པ་ལས་སྐར་མ་7་གྱི་སྔ་སྟེ། མེ་སྐྱོན་ཤོར་དུས་ཚེས་17་དགོང་མོ་ཆུ་ཚོད་5་དང་ཕྱེད་ཀ་ཙམ་ཡིན་ཞིང་། དེ་གི་ཉིན་ལོ་གསར་ཚེས་2་ཡིན་ཞིང་གཙུག་ལག་ཁང་ནང་བསྡད་མཁན་དགེ་འདུན་པ་མ་གཏོགས་དེ་མིན་ངལ་གསོ་ཡིན་པས་དུས་སྐབས་དེ་དང་བསྟུན་ནས་མི་གིས་ཆེད་མངགས་མེ་བརྒྱབ་པ་ཡིན་ཟེར་ཞེས་བརྗོད་འདུག་ཡང་གནས་ཚུལ་མཁོ་སྤྲོད་བྱས་པའི་ནང་ཇོ་བོ་རིན་པོ་ཆེ་འོག་གི་སྐུ་བརྙན་གྱི་རྒྱབ་ཏུ་ཡོད་པའི་སྐུ་བརྙན་མང་པོ་གི་ན་བཟའ་མེ་ལ་ཚིག་པ་དང་། ལྷག་པར་ང་མི་འགྲོ་ཞེས་ཞེ་དྲག་མཁན་སྐུ་བརྙན་གྱི་ཞལ་རས་ཀྱང་ནག་པོ་བརྒྱུད་ཡོད་ཅིང་། སྐུ་གཟུགས་ལ་གནོད་སྐྱོན་བྱུང་ཡོད་མེད་གསལ་པོ་ཤེས་མ་སོང་། རྗེས་ལ་གཞུང་ཚོགས་ཀྱི་མི་སྣས་ལམ་སང་རས་ཡུག་སེར་པོ་ཞིག་ཇོ་བོ་གི་སྐུ་འདྲ་གི་རྒྱབ་ལ་བསྒྲིལ་ཡོད་པ་ངོ་སྤྲོད་བྱས་འདུག་རྒྱ་ནག་གཞུང་གིས་ལྷ་ས་གཙུག་ལག་ཁང་གི་མེ་སྐྱོན་དེ་ནི་མིས་བཟོས་པའི་དོན་རྐྱེན་མིན་པ་དང་། དེ་བཞིན་ཇོ་བོ་གི་སྐུ་ལ་གནོད་སྐྱོན་བྱུང་མེད་ཅེས་བརྗོད་པ་ལས་དེ་མིན་སྐུ་གསུང་ཐུགས་རྟེན་གྱི་གནས་སྟངས་སོགས་ཞིབ་ཕྲ་གི་གནས་ཚུལ་གང་ཡང་འགྲེལ་བརྗོད་བྱས་མེད་པའི་ཁར། མེ་སྐྱོན་དེ་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་སྟབས་བོད་མི་མང་པོ་གཙུག་ལག་ཁང་གི་གནས་སྟངས་ལ་དོགས་པ་བྱེད་བཞིན་པ་དང་སྦྲགས་ཧ་ཅང་སེམས་འཚབ་བྱེད་བཞིན་པའི་གནས་སྟངས་ཡིན་པ་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་སྔོན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་སུ། མུ་སྟེགས་ཀྱི་སྟོན་པ་དྲུག་དང་ཕན་ཚུན་ཆོ་འཕྲུལ་འགྲན་རེས་ཀྱིས། མུ་སྟེགས་ཀྱི་སྟོན་པ་རྣམས་ཕམ་པར་མཛད་པའི་དུས་ཚིགས་ཁྱད་པར་ཅན་ཡིན་པར་བརྟེན། བོད་ནང་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་ནས་ཆོ་འཕྲུལ་སྨོན་ལམ་གྱི་དུས་མཆོད་གསར་དུ་བཙུགས་ནས་དར་སྲོལ་བྱུང་ཡོད་པས། བཙན་བྱོལ་དུའང་ལོ་ལྟར་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཆར་ཅན་ལྟར་གནང་གི་ཡོད་པ་བཞིན། ད་ལོའི་ཆོ་འཕྲུལ་སྨོན་ལམ་བོད་ཟླ་དང་པོ་གི་ཚེས་པ་11་སྟེ། སྤྱི་ལོ་2018་ཟླ་བ་2་པ་གི་ཚེས་པ་26་ནས་འགོ་འཛུགས་གནང་བར། རྒྱ་གར་ལྷོ་བྱང་དང་བལ་པོ་རྒྱལ་ཁབ། ནུབ་ཕྱོགས་རྒྱལ་ཁབ་ཁག་བཅས་ནས་ཀྱང་གྲྭ་བཙུན་མང་དག་ཟིག་ཆེད་དུ་ཕེབས་ཡོད་པ་རེད། ད་དེ་ཚོར་བ་མ་འདྲ་རོ་ཅིག་ལེན་འདུག་སྤྱིར་བཏང་ང་ཚོ་བལ་ཡུལ་ལ་ད་ལོ་རྟག་པར་སྨོན་ལམ། དགེ་ལུགས་སྨོན་ལམ་ཆེན་པོ་ཚུགས་ཀྱི་ཡོད་རེད་ར། ཨ་ནི་ཡིན་ནའི་ད་དེ་བལ་ཡུལ་ག་ལ་རྡ་རམ་ས་ལ་སླེབས་ནས་ག་འདྲ་ཚོར་བ་མ་འདྲ་ག་འདྲ་སླེབས་ན། ཨ་ནི་ད་ང་རང་ཚོ་ཁོ་པའི་གཉེན་དུ་སྐྱབས་མགོན་རིན་པོ་ཆེ་ཡོད་ར། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་པའི་ཙང་ཨ་ནི་སྤྱིར་བཏང་གི་ད་བྱང་ཆུབ་སེམས་དཔའ་ཡི་འཁོར་དེ་བ་སླེབས་སོང་ན་སོ་སོ་ཡི་སེམས་ལ་ཞི་བདེ་འདྲ་བོ་ཅིག་སླེབས་ཡོད་ད། འདི་འདྲ་འདྲ་བོ་ཅིག་དམིགས་བསལ་ད་ང་རང་ཚོར་བ་འདྲ་བོ་འདི་འདྲ་ཅིག་བྱུང་སོང་ལ། ཡང་བཞུགས་སྒར་ཁུལ་དུ་འཚོགས་བཞིན་པའི་སྨོན་ལམ་འདིར། ཕྱོགས་མཐའ་ཁག་ནས་བོད་མི་སེར་སྐྱ་གང་མང་ཟིག་སླེབས་བཞིན་པར་བརྟེན། སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་གྲྭ་བཙུན་ནས་བསྙེན་བཀུར་དང་དགོན་སྡེ་ཁག་གི་སྒྲིག་ལམ་ལ་ལྟ་རྟོག་ཚོགས་ཆུང་གིས། སྨོན་ལམ་གྱི་སྐབས་གྲྭ་བཙུན་གྱི་སྤྱོད་ལམ་ལ་ལྟ་རྟོག་བཅས་གནང་སྲོལ་ཡོད་པ་རེད། སྒྲིག་འཛུགས་སྐོར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། དེ་ཡིན་དུས་རྡ་རམ་ས་ལ་ལ་གཏན་དུ་ཡོད་བསྡད་པའི་གི་དགོན་པ་ཁག་གི་དམིགས་བསལ་གྱི་སྒྲིག་འཛུགས་ཅིག་ཡོད་རེད། ད་སྒྲིག་འཛུགས་འདི་ག་རེ་ལབ་ན། ཁོང་ཚོས་ སྒྲིག་ལམ་ཀུན་སྤྱོད་ཐོག་ལ་ལྟ་རྟོག་གནང་ཡ་རེད། དེ་ཡིན་པ་ཙང་ཙང་ཁོང་ཚོའི་སྒྲིག་འཛུགས་འདི་གིས་སྟངས་འཛིན་གནང་དགོས་རེད། དེ་ལ་ཕལ་ཆེར་ཚོགས་མི་16་ཙམ་ཅིག་གིས་ཕྱག་ལས་གནང་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྨོན་ལམ་སྒང་ལ་ཡང་ཅིག་སྒྲིག་འཛུགས་ཡག་པོ་ཡོང་བསྡད་ཡ་ད་དེའི་རྒྱུ་མཚན་གཙོ་བོ་ར་དེ་སྟངས་འཛིན་བྱེད་མཁན་དང་ཁོང་རང་ཚོས་ཕྱག་ལས་ཡག་པོ་གནང་གི་ཡོད་པའི་རྒྱུ་མཚན་ཙམ་རེད། གཞན་ཡང་ལོ་རྒྱུས་ཀྱི་དུས་རིམ་མི་འདྲ་བའི་ནང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་འགྱུར་བ་གང་འཚམ་རེ་སོང་བ་དང་། ལན་རེར་ཆོས་ལུགས་དང་སྲིད་དོན་གྱི་དཀའ་རྙོག་དབང་གིས་འཚོགས་ཐུབ་མིན་གནས་ཚུལ་རེ་གཉིས་ལྷག་ཡོད་པ་མ་གཏོགས། རྩ་བ་བོད་ནང་རྗེ་རིན་པོ་ཆེ་གིས་བསྐྱར་གསོ་གནང་ནས་ད་བར་རྒྱུན་མཐུད་དུ་བྱུང་ཡོད་པ་དང་། དེའི་ནང་ཞལ་འདོན་གྱི་རིམ་པ་དང་དགེ་བཤེས་རྣམ་པས་ལུང་རིགས་ཀྱི་བརྒལ་བརྟག་གནང་བ། སྐྱེས་རབས་ཀྱི་གསུང་ཆོས་དང་མཆོད་པའི་རྣམ་གྲངས་སོགས་ཡོད་པ་རེད། གཅིག་དེ་དགེ་འདུན་པ་ཚོ་ཚོགས་ནས་ད་སྟོན་པའི་མཛད་པ་དང་བསྟོད་པ་དང་དེ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་མཛད་པ་ལ་སོགས་པའི་དེ་ཚོ་མཚོན་པའི་ཨ་ནི་བསྟོད་པ་ལ་སོགས་པ་གང་ལྟར་ཞལ་འདོན་གྱི་རིགས་གསུང་ཡག་གི་སྡེ་ཚན་རུ་གཅིག། གཉིས་པ་དེ་གོང་ཞུས་པ་ནང་བཞིན་དགེ་བཤེས་ལྷ་རམས་པ་དམ་བཅའ་བཞག་ཡག་གི་ད་སྲོལ་བཏོད་པ་ནས་བྱས་པ་ཅིག་ད་ལྟ་བར་དུ་ཨ་ནི་དཔེར་ན་བཞུགས་སྒར་ལ་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རིགས་ལམ་སློབ་གཉེར་ཁང་དང་ཀིརྟི་གྲྭ་པ་ཀིརྟི་བྱེས་པ་གྲྭ་ཚང་ལ་དེ་ནང་བཞིན་གྱི་ང་ཚོ་རྒྱུད་སྟོད་ལ་སོགས་པ་དེའི་གཡས་གཡོན་ལ་ཡོད་པའི་ད་བཙུན་དགོན་ལ་སོགས་པ་ཁོ་རང་ཚོས་ཨ་ནི་རེས་མོས་ཀྱི་ཐོག་ནས་ཆ་བགོས་ཞུས་པ་ནང་བཞིན་གྱི་ད་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དེ་ཚོ་ལ་རྟགས་གསལ་བཏང་ཡག་གི་རིམ་པ་གཅིག། དེ་ནས་ད་ཚེས་པ་15འི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་ད་འཁྲུངས་རབས་གསུང་ཆོས་གནང་གི་ཡོད་རེད། དེ་མིན་པའི་ཐོག་ལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དང་ཨ་ནི་རྒྱུད་སྟོད་མཁན་རིན་པོ་ཆེ་ལ་སོགས་པ་ཁོ་རང་ཚོས་རེས་མོས་གནང་བྱས་ཨ་ནི་ཡང་ཞོགས་པའི་སྐྱེས་རབས་34པའི་གསུང་ཆོས་གནང་ཡག་གི་སྡེ་ཚན་འདྲ་པོ་གཅིག། དེ་ནང་བཞིན་ད་དེ་དང་འབྲེལ་ནས་15མཆོད་པའི་སྲུང་བརྩི་དེ་ཡང་ང་ཚོ་ཡང་བོད་ནང་བཞིན་གྱི་རྒྱལ་པོ་དང་དེ་འདྲ་ཡོང་བ་དེ་མིན་འདི་ལ་བཞུགས་སྒར་ལ་དེ་དང་ཕྱོགས་མཚུངས་པ་རེ་བྱས་མི་བྱས་ནས་15མཆོད་པ་དེ་ཡང་རྒྱུད་གྲྭ་སྟོད་སྨད་གཉིས་ནས་རེས་མོས་བྱས་ནས་གསར་བཞེངས་གནང་ནས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་སྒྲིག་གཤོམ་གནང་སྟེ་སྲུང་བརྩི་གནང་གི་ཡོད་རེད། ད་དཔེར་ན། གཞི་རྩ་བོད་ནང་གི་ལམ་སྲོལ་ལྟར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འཚོགས་བཞིན་པ་གི་ཆོ་འཕྲུལ་སྨོན་ལམ་གྱི་ཉི་མ་ལྔ་གི་རིང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐྱེས་རབས་ཀྱི་གསུང་ཆོས་དང་དེ་བཞིན་དུ་15མཆོད་པ་ལ་སོགས་པ་གནང་གྲུབ་པ་གི་རྗེས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཡོངས་སུ་མཇུག་བསྡོམས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་ཐུགས་རྗེ་ཆེ། དབྱིན་ཡུལ་གྱི་གྲོས་ཚོགས་ནང་ཐེངས་དང་པོ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད། ཨིང་ལན་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཇི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་གཉིས་ཀྱིས་གོ་སྒྲིག་གནང་ཐོག་ཕྱི་ཚེས་21ཉིན་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ཡོད་པའི་དབྱིན་ཇི་གི་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཡོད་ཅིང་། གྲོས་ཚོགས་ནང་གྲོས་ཚོགས་འཐུས་མིས་གོ་སྒྲིག་གནང་བའི་ལོ་གསར་གྱི་གསོལ་སྟོན་མཛད་སྒོ་ཚུགས་པ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། དབྱིན་ལན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཆར་ལིས་ལོ་ལགས་ཀྱིས། མ་འོངས་པར་ཡང་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་མཛད་སྒོ་དེ་མུ་མཐུད་རྒྱུན་སྐྱོང་གནང་ཐུབ་པའི་རེ་བ་ཡོད་ཅེས་བརྗོད་འདུག་ལ། དེ་བཞིན་ཁོང་གིས་གྲོས་ཚོགས་འཐུས་མི་གཞན་ཚོ་ལ་ཡང་བོད་ནང་འགྲོ་བ་མིའི་གི་ཐོབ་ཐང་གོང་འཕེལ་གཏོང་ཐབས་སུ་ཕྱར་གྲུ་མཉམ་འདེགས་ཀྱི་རྒྱབ་སྐྱོར་ཡོང་བར་རེ་སྐུལ་གནང་བ་དང་སྦྲགས། བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་སྤྲད་དགོས་སྐོར་ནན་བརྗོད་གནང་འདུག། རང་དབང་ལུང་པ་གི་ནང་ཡོད་པའི་བཙན་བྱོལ་བོད་མི་ཚོ་དང་མི་འདྲ་བར་བལ་ཡུལ་ནང་གཞུང་འབྲེལ་དུས་ཆེན་གསུམ་ལས་ད་ལྟ་གི་ཆར་དུས་ཆེན་གཅིག་ཀྱང་སྲུང་བརྩི་ཞུ་ཐུབ་མེད་པའི་གནས་སྟངས། ཚེ་བརྟན་ལགས་ཀྱིས་བལ་ཡུལ་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ལོ་ལྟར་ལོ་གསར་ཚེས་པ་3པའི་ཉིན་རྒྱལ་ས་ཀཏ་མན་ཌུའི་ནང་ཡོད་པའི་བོད་མི་ཚོ་མཆོད་རྟེན་ས་གནས་སུ་ཆགས་པའི་སྲོང་བཙན་སློབ་གྲྭར་མཉམ་འཛོམས་ཀྱིས་བལ་ཡུལ་དོན་གཅོད་ཁང་གི་གཞུང་འབྲེལ་ལོ་གསར་གྱི་མཛད་སྒོ་དང་བསང་གསོལ་གོ་སྒྲིག་ཞུ་གི་ཡོད་པ་དང་། དེའི་རྗེས་བལ་ཡུལ་ལྷ་མོ་ཚོགས་པས་ལྷ་མོ་འཁྲབ་སྟོན་བྱེད་ཀྱི་ཡོད་ན་ཡང་། ད་ལོ་བལ་ཡུལ་གཞུང་གིས་ཆོག་མཆན་མ་གནང་བ་ལ་བརྟེན་ནས་ལྷ་མོ་འཁྲབ་སྟོན་མ་གཏོགས་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུ་ཐུབ་མེད་པ་རེད། བལ་ཡུལ་དོན་གཅོད་ཁང་གི་དྲུང་ཆེ་མིག་དམར་རྡོ་རྗེ་ལགས་ཀྱིས་དེའི་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། ཚེས་པ་3གྱི་ཞོགས་ཀས་དེ་འཛོམས་ནས་སྐུ་པར་གདན་འདྲེན་ཞུས། སྐུ་པར་ལ་མཇལ་ཁ་ཞུས་རྗེས་ལ་ཚང་མས་བསང་གསོལ་བཏང་ནས་ཆོས་ཕྱོགས་ཀྱི་མཛད་སྒོ་བསྡུས་པ་ཞིག་དེ་འདྲ་གནང་གི་ཡོད་རེད། ད་ད་ལོ་དེ་འདྲའི་དཀའ་ངལ་ཞིག་འཕྲད་དུས་ཙམ་པ་བྱས་ན་འགྲིག་གི་མ་རེད་ཟེར་དུས་ཙམ་པ་ང་ཚོའི་ངོས་ནས་ད་དེ་ཨུ་ཚུགས་བརྒྱབ་ནས་ཅིག་དོན་དག་མེད་པ་ཡང་དཀའ་ངལ་རོགས་ཞིག་འཕྲད་པ་ཡིན་ན། སུ་ལ་ཡིན་ནའི་ཕན་ཐོགས་མེད་དུས་ཙམ་པ་ང་ཚོའི་ངོས་ནས་བཀའ་འཁྲོལ་མེད་པའི་ཐོག་ནས་ཕྱིར་འཐེན་བྱས་པ་དང་སྦྲགས་ནས་ད་རིང་ལྷ་མོ་ཚོགས་པས་ཁོ་རང་ཚོས་ལོ་ལྟར་འཁྲབ་ཀྱི་ཡོད་པ་ནང་བཞིན་གྱི་ད་ལོ་ཡང་ལྷ་མོའི་ཐོག་ནས་ལྷ་མོ་སྣང་ས་འོད་འབུམ་གྱི་རྣམ་ཐར་ཐོག་ནས་གཟིགས་འབུལ་ཞུ་གི་འདུག་ཅེས་ཞུ་ཡ་ཡིན། རྒྱལ་ས་ཀཏ་མན་ཌུའི་ནང་ལོ་གསར་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུ་མ་ཐུབ་པ་དེ་ད་ལན་ཐེངས་དང་པོ་ཆགས་ཀྱི་ཡོད་ཅིང་། དེའི་ཐོག་ལ་མིག་དམར་རྡོ་རྗེ་ལགས་ཀྱིས་སོ་སོའི་དགོངས་ཚུལ་འདི་གསུངས་སོང་། གནས་ཡུལ་རྒྱལ་ཁབ་ཁོ་རང་ཚོ་ལ་ཁག་ཅིག་ཡོད་ས་མ་རེད། ཁོ་རང་ཚོ་གཞུང་རེད། དེ་མིན་གནོན་ཤུགས་སྤྲད་མཁན་མང་པོ་ཅིག་གིས་གནོན་ཤུགས་སྤྲད་དུས་ཙམ་པ་ས་གནས་ཉེན་རྟོག་ད་ལག་ལེན་བསྟར་ཡས་རང་འདྲ་བ་ཆགས་ཀྱི་ཡོད་ར། དེ་འདྲ་ཡིན་དུས་ཁོ་ཚོ་ཁོ་རང་ཚོས་ཀྱིས་ལབ་ཀྱི་འདུག་ང་ཚོ་ལ་དཔེ་གང་ནས་བཀའ་ནན་པོ་ཞུ་གནང་གི་འདུག་དེ་འདྲས་སྐུ་པར་དེ་འདྲས་ཞུ་བ་དང་བོད་མི་ཚོས་བསང་གསོལ་དེ་འདྲས་དཔེ་སྐད་ཆེན་པོའི་ངོས་ནས་དེ་འདྲས་བསང་གསོལ་གྱི་དེ་འདྲས་བཏང་བ་སོགས་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད་ཅེས་ད་དཔེ་བཀའ་ནན་པོ་དང་དམ་པོ་ཞུ་ཅེས་བྱས་ནས་ཁོ་ཚོས་སྔ་ཕྱི་བར་གསུམ་དེ་ལ་ད་དམག་མི་ཉེན་རྟོག་རེད་སོ་པ་རེད་མང་པོ་ཞིག་སླེབས་བསྡད་ཀྱི་འདུག། སྤྱིར་བཏང་བལ་ཡུལ་ནང་གསུམ་བཅུའི་དུས་དྲན་དང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུ་མ་ཐུབ་ནས་ལོ་མང་པོ་འགྲོ་བཞིན་ཡོད་ན་ཡང་། སྐུའི་འཁྲུངས་སྐར་དུས་ཆེན། ནོ་བེལ་ཞི་བདེའི་གཟེངས་རྟགས་དང་ལོ་གསར་གྱི་མཛད་སྒོ་གསུམ་ལོ་ལྟར་སྲུང་བརྩི་ཞུ་ཐུབ་ཀྱི་ཡོད་པ་རེད། ཡིན་ནའི་ན་ནིང་ལོ་ནས་བཟུང་འཁྲུངས་སྐར་དང་ནོ་བེལ་ཞི་བདེའི་གཟེངས་རྟགས་སྲུང་བརྩི་ཞུ་ཐུབ་མེད་པའི་ཁར། ད་ལོ་ལོ་གསར་གྱི་མཛད་སྒོ་ཡང་སྲུང་བརྩི་ཞུ་ཐུབ་མེད་པ་རེད། དྲུང་ཆེ་མིག་དམར་ལགས་ཀྱིས་འདིའི་ཐོག་ལ་སོ་སོའི་ཚོར་སྣང་འདི་གསུངས་སོང་། ཡོད་རེད་དེ། ཡིན་ནའི་ད་ད་ལོ་ནས་གཞི་ནས་ཕལ་ཆེར་ད་འཁྲུངས་སྐར་ཡང་ཁག་པོ་བྱས། ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཁག་པོ་བྱས། ད་ལོ་གསར་ཡང་ཁག་པོ་འདྲ་བོ་ཞིག་བྱས། ད་གང་ལྟར་ཅིག་ང་ཚོའི་དངོས་གནས་ཀྱི་གལ་ཆེ་བའི་དུས་ཆེན་ཁག་གསུམ་ཡོད་པ་དེ་ད་ཕལ་ཆེར་མ་འོངས་པ་ལ་བཏང་ཡག་གི་གནས་སྟངས་འདི་དཔེ་ཁག་པོ་ཆགས་ས་རེད་བསམ་གྱི་འདུག་ངའི་བསམ་པ་རེ་བྱས་ན་ད་ཕལ་ཆེར་གང་ལྟར་ཁོ་རང་ཚོ་གཞུང་འཛིན་གསར་པའི་ཐོག་ནས་ཡིན་ན་རེད། ད་གང་ལྟར་གནོན་ཤུགས་སྤྲད་མཁན་གྱི་ཐོག་ནས་གང་ལྟར་ཅིག་ང་རང་ཚོའི་གི་ད་བལ་ཡུལ་ནང་བསྡད་མཁན་བོད་པ་ཚོ་བོད་མི་ཚོའི་ཐོག་ལ་ཕན་ཚུན་དམ་དྲག་ཆེ་རུ་ཆེ་རུ་དང་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་རེད་བསམ་གྱི་འདུག་ཟླ་བ་3་ཙམ་གྱི་གོང་ལ་བལ་ཡུལ་ནང་རྒྱལ་ཡོངས་འོས་བསྡུ་ཆེན་པོ་བྱས་ཡོད་པ་དེའི་ནང་ལ་བལ་ཡུལ་གྱི་UML་དང་མའོ་དམར་ཤོག་ཚོགས་པ་གཉིས་ཀྱི་མནའ་འབྲེལ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་དེ་ཉིད་མགྱོགས་མྱུར་དམར་ཤོག་ཚོགས་པ་གཅིག་ཏུ་ཟླ་སྒྲིལ་བཏང་ནས་ལོ་5་ཡི་རིང་ལ་བལ་ཡུལ་གྱི་གཞུང་ཟིན་རྒྱུ་ཡིན་པ་རེད། UML་དམར་ཤོག་ཚོགས་པའི་དབུ་ཁྲིད་ཀེ་པི་ཤར་མ་ཨོ་ལི་མཆོག་གིས་ཉེ་ཆར་བལ་ཡུལ་གྱི་སྲིད་བློན་གསར་པའི་དམ་འབུལ་མཛད་ཡོད་པ་དང་། ཁོང་ནི་རྒྱ་ནག་དང་འབྲེལ་བ་ཤུགས་ཆེ་རུ་བཏང་མཁན་ཞིག་ཡིན་པ་ཡོངས་གྲགས་སུ་ངོས་འཛིན་བྱེད་བཞིན་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཚེ་བརྟན་ལགས་ཐུགས་རྗེ་ཆེ། རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བཙུན་མ་ཡོངས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་འབུལ་རྒྱུ་ཡིན་འདུག་རྒྱ་གར་དང་བལ་ཡུལ་འབྲུག་ཡུལ་བཅས་སུ་ཁྱབ་པའི་ས་དགེ་བཀའ་རྙིང་བོན་དང་བཅས་བོད་ཀྱི་ཆོས་བརྒྱུད་ཁག་ལྔ་གི་བཙུན་དགོན་40་ཙམ་གྱིས། སྤྱི་ཟླ་3་པ་གི་ཚེས་1་སྟེ་བོད་ཟླ་དང་པོ་གི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་འདུག་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནི་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ་ཡོངས་རྫོགས་སུ་བཙུན་མ་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ༧གོང་ས་མཆོག་གིས་ལོ་ངོ་40་སྔོན་ནས་བཙུན་མ་ཚོ་ལ་སློབ་གཉེར་གྱི་གོ་སྐབས་འདྲ་མཉམ་ཐོབ་རྒྱུ་ལ་བཀའ་སློབ་ཡང་ཡང་གནང་ཡོད་ཅིང་། དེ་ལ་བརྟེན་ནས་ཆོས་བརྒྱུད་སོ་སོ་གི་བླ་ཆེན་ཆོས་ཁུར་བཞེས་ནས་བཙུན་དགོན་ལ་ལར་སློབ་དཔོན་ཐོན་ཡོད་ལ། དགེ་ལུགས་ལ་མཚོན་ན་དགེ་བཤེས་མ་26་ཐོན་པ་འདི་དག་ནི་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ཞེས་གསུངས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དུ་འབྲུག་ཆུ་ཆེན་མོ་ཚུགས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཞིང་གཤེགས་དམ་པ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་དགོངས་བཞེད་དང་རྣམ་གྲོལ་གླིང་དགོན་པའི་དགེ་འདུན་པ་དང་བཙུན་མ་རྣམ་པས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཡོང་རྒྱུའི་ཆེད་དུ་དམིགས་ཏེ་སྔར་གྱི་ཕྱག་སྲོལ་ལྟར་སྒྲུབ་ཆེན་ཐེངས་60་པ་དེ་ཚོགས་གནང་ཡོད་པ་རེད། དེ་ཡང་སྔ་འགྱུར་རྙིང་མའི་གདན་ས་དྲུག་གི་ཡ་གྱལ་ཤར་རྒྱལ་བ་དཔལ་ཡུལ་པའི་གདན་ས་གཉིས་པ་རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ནང་དུ་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། རྒྱལ་བ་གོང་མའི་ཕྱག་སྲོལ་དང་རིག་འཛིན་བརྒྱུད་པའི་བྱིན་རླབས་མ་ཉམས་ཤིང་། གྲུབ་བརྙེས་ཀྱི་དཔལ་ཡོན་ཅི་དགར་སྩོལ་བའི་ཀློང་ཆེན་སྙིང་ཐིག་ལས་རིག་འཛིན་ཐུགས་སྒྲུབ་དཔལ་ཆེན་འདུས་པའི་ཚོམ་བུ་ཚོགས་སྒྲུབ་སྒོ་ནས་སྒྲུབ་ཆེན་ཚོགས་གནང་ཡོད་པ་རེད། ད་སྐྱབས་རྗེ་རིན་པོ་ཆེ་ཁོང་རང་རང་གི་དགོན་པ་གྲྭ་ཚང་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་དགོས་རེད་ཟེར་ནས། ད་དེ་འདྲ་ཅིག་གི་ཐོག་ནས་སྒྲུབ་པ་དེ་གཙོ་བོ་བཙུགས་དགོས་ཡ་གི་རྒྱུ་མཚན་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ད་ལོ་བོད་ཟླ་དང་པོའི་ཚེས་8་ནས་16་བར་འཚོགས་བཞིན་པའི་སྒྲུབ་ཆེན་འདིའི་སྐབས། འཛམ་གླིང་ཞི་བདེ་དང་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་རྒྱུ་སོགས་ཀྱི་ཆེད་དུ་དམིགས་པ་ཞིག་ཀྱང་ཡིན་པ་རེད་འདུག། སྤྱིར་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ནད་མུག་མཚོན་འཁྲུག་ལ་སོགས་པ་མི་ཡོང་བ་ཞི་བདེ། དེ་འདྲའི་གི་ཐོག་ལ་དམིགས་ཡུལ་རྒྱ་ཆེ་ས་ནས་བསམ་བློ་གཏོང་ན་དེ་འདྲའི་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་གི་ཆེད་དུ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དར་ཞིང་རྒྱས་དགོས་ཡ་དང་བསྟན་འཛིན་གྱི་སྐྱེས་བུ་སྐུ་ཚེ་བརྟན་དགོས་ཡ་དེ་འདྲའི་གི་གཙོ་བོ་དེ་འདྲ་ཅིག་ལ་དམིགས་ནས་ང་ཚོ་གི་སྒྲུབ་པ་འཚོགས་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་འདྲ་རེད། རྣམ་གྲོལ་གླིང་དགོན་པའི་ནང་ལོ་ལྟར་སྒྲུབ་ཆེན་འཚོགས་བཞིན་ཡོད་པ་དེའི་ནང་ལོ་རེས་མོས་ཀྱིས་སིདྡྷི་དང་མ་ཎི་དུང་སྒྲུབ་འཚོགས་གནང་གི་ཡོད་པ་ལྟར། ད་ལོ་མ་ཎི་དུང་སྒྲུབ་འཚོགས་གནང་གི་ཡོད་ཅིང་། དེ་ཡང་བོད་ཚེས་8་ཉིན་སྒྲུབ་ཆེན་དབུ་འཛུགས་ཀྱིས་བོད་ཚེས་10་ཉིན་གྱི་ཞོགས་པ། དད་ལྡན་སེར་སྐྱ་མང་ཚོགས་ལ་གུ་རུའི་གོས་སྐུ་མཐོང་གྲོལ་ཆེན་མོ་མཇལ་ཁ་གནང་བའི་རྗེས་སུ། གཏེར་ཆེན་གུ་རུ་ཆོས་དབང་གི་དག་སྣང་ལས་གྲུབ་པའི་གུ་རུ་མཚན་བརྒྱད་ཀྱི་གར་འཆམ་མཇལ་ཁ་དང་། ཚེས་14་ཉིན་སྒྲུབ་པའི་ཁ་སྐོང་སྦྱིན་སྲེག་གནང་རྒྱུ་དང་བོད་ཚེས་15་ཕྱི་པའི་16་གི་ཉིན་མོར། དད་ལྡན་སེར་སྐྱ་མང་ཚོགས་ལ་ཚེ་ལྷ་རྣམ་གསུམ་གྱི་གོས་སྐུ་མཐོང་གྲོལ་ཆེན་མོ་མཇལ་ཁ་གནང་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་རེད་འདུག། ད་ད་ལོ་འདྲ་བོ་བསམ་བློ་གཏོང་ཚེ་ཚེས་པ་15་ཕྱེད་དེ་16་ཉིན་མོ་འདི་ལ། དེ་ནས་ཞོགས་པའི་ཆ་ལས། ཚེ་ལྷ་རྣམ་གསུམ་གྱི་གོས་སྐུ་མཐོང་གྲོལ་ཆེན་མོ་མཇལ་ཁ་གནང་ཡ་དང་། ད་ག་ནང་བཞིན་གྱི་གར་འཆམ་གཟིགས་འབུལ་ཞུ་ཡ། ད་ག་ནང་བཞིན་གྱི་ཕྱི་དྲོའི་ཆ་ནས་མི་མང་ལ་གདུང་དབང་བསྐུར་ཡ་དང་། ཨ་ནི་གི་མ་ཎི་སྨོན་ལམ་དེ་འདྲ་ཞིག་གི་ཐོག་ནས་བཀྲ་ཤིས་བསྔོ་བ་སྨོན་ལམ་དང་བཅས་པའི་ཐོག་ནས་སྒྲུབ་པ་མཐའ་སྒྲིལ་ཡ་དེ་འདྲ་ཞིག་རེད། རྣམ་གྲོལ་གླིང་དགོན་པའི་སྒྲུབ་ཆེན་སྐབས་སུ་དམིགས་བསལ་མཛད་རིམ་ཞུས་པ་དེ་ནི་སྒྲུབ་ཆེན་ནང་ཚོགས་བཅར་ཞུ་མཁན་སྦེལ་ཀོབ་ས་གནས་བོད་མི་དང་ཐག་ཉེ་འབྲེལ་མཚུངས་ཀྱི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་དད་ལྡན་པ་དང་དེ་བཞིན་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་དང་གཞན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ བོད་རིགས་བཅས་ཁྱོན་དད་ལྡན་མང་ཚོགས་མི་ཉུང་བ་ཞིག་སྒྲུབ་ཆེན་ཚོགས་ཁར་བཅར་གནང་གི་ཡོད་པ་ལྟར། ད་ལོ་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་ནས་རྟ་མང་མི་རིགས་ཀྱི་དད་ལྡན་པ་35་སྐོར་ཞིག་བཅར་གནང་འདུག་ཅིང་། ཁོང་རྣམ་པས་ས་ཐག་འགྱངས་བ་དང་འགྲོ་གྲོན་ལ་མ་འཛེམས་པར་རྣམ་གྲོལ་གླིང་དགོན་པའི་ནང་སྒྲུབ་ཆེན་ཚོགས་ཁར་བཅར་གནང་ཡོད་པ་མ་ཟད། ད་དུང་ཁག་ཅིག་གྲྭ་ཚང་གི་ནང་རིང་མིན་སྔོན་འགྲོ་ཚོགས་རྒྱུ་ཡིན་པ་དེའི་ནང་མཉམ་ཞུགས་བྱེད་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་ཚོར་བྱུང་ཞེས། རྟ་མང་བུད་མེད་ཧི་ར་ལགས་ཀྱིས་ང་ཚོར་འགྲེལ་བརྗོད་གནང་བྱུང་། अन्त अरू हामी त अब यहाँ जम्मा 33जना आएको छौँ। རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་མང་ཚོགས་ལ་བོད་དོན་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུས་གནང་འདུག་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདས་པའི་བདུན་ཕྲག་དེའི་ནང་ཉིན་གྲངས་ལྔ་ཙམ་རིང་ཉི་ཧོང་ནང་གཞུང་དོན་འཚམས་གཟིགས་ཕེབས་ནས་གཙུག་ལག་སློབ་གཉེར་ཁང་དང་གྲོས་ཚོགས་བཅས་པའི་ནང་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་ལ་གདོང་ལེན་གནང་བ་སོགས་མཛད་འཕྲིན་ཁག་ལེགས་པར་བསྒྲུབས་ནས་ཕྱིར་ཕེབས་གནང་ཡོད་ཅིང་། ཐེངས་འདིའི་གཟིགས་སྐོར་གྱི་ཉིན་མཐའ་མ་དེ་ཚེས་22ཉིན། ཁ་བའི་འོག་གི་མེ་ལྕེ་ཞེས་པའི་ཚོགས་པས་གོ་སྒྲིག་ཞུས་པའི་མཛད་སྒོ་ཐོག་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བའི་ནང་། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་ཞུས་མཚམས། ད་བར་ཉི་ཧོང་གཞུང་མང་གཉིས་ནས་བོད་ཀྱི་གནད་དོན་དེ་དྲང་བདེན་དང་རང་དབང་། འགྲོ་བ་མིའི་གི་ཐོབ་ཐང་། དེ་བཞིན་དམངས་གཙོ་བཅས་པའི་གནད་དོན་ཡིན་པ་ངོས་འཛིན་གྱིས་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག་རྒྱ་གར་བྱང་ཕྱོགས་འབྲས་ལྗོངས་སུ་མ་ཧཱ་གར་འབངས་ཚོགས་ཚོགས་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འགལ་རྐྱེན་ཞི་ནས་ཐུགས་དགོངས་ཡོངས་སུ་འགྲུབ་པ་དང་། བོད་གངས་ཅན་བསྟན་པ་ཆབ་སྲིད་ཆེད་སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དུ་མ་ཧཱ་གུ་རུའི་ཚོགས་འབུམ་འཚོགས་བཞིན་ཡོད་པ་རེད། འདི་འཚོགས་དགོས་པའི་རྒྱུ་མཚན་དང་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་དང་། ཨ་ནི་སྤྱིར་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཨ་ནི་འདུག་གུ་རུ་ཚོགས་འབུམ་བྱས། ཨ་ནི་འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་རེད་ལ། ལའོ། དེ་ཡང་ལོ་ལྟར་བོད་ཟླ་དང་པོའི་ཆོ་འཕྲུལ་ཟླ་བའི་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན། སྒང་ཏོག་གུ་རུ་སྐུ་འབུམ་དགོན་གྱི་མ་ཧཱ་གུ་རུ་ཚོགས་འབུམ་གོ་སྒྲིག་ཚོགས་ཆུང་ནས་འཛམ་གླིང་ཞི་བདེ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ། དེ་བཞིན་བོད་བསྟན་སྲིད་ཆེད་དུ་མ་ཧཱ་གུ་རུའི་ཚོགས་འབུམ་གོ་སྒྲིག་ཞུ་གི་ཡོད་པ་བཞིན། འདི་ལོ་ཡང་བོད་ཟླ་དང་པོའི་ཚེས་པ་8ནས་16བར་ཉིན་གྲངས་བརྒྱད་རིང་སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་གྱི་ཚོམས་ཆེན་ནང་ཆོས་ལྡན་ཉི་མའི་གདུང་རྒྱུད་སྐྱབས་རྗེ་ལ་ཆུང་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་མཆོག་དང་སྤྲུལ་སྐུ་ངག་དབང་བསྟན་འཛིན་མཆོག་རྣམ་གཉིས་ཚོགས་མགོན་དུ་དབུ་བཞུགས་ཐོག་གཞན་དགེ་འདུན་པ་རྣམ་པ་དང་ས་གནས་བོད་རིགས་མི་མང་མཉམ་ཞུགས་ཀྱིས་བྱང་གཏེར་རིག་འཛིན་དུང་སྒྲུབ་ཀྱི་ཆོ་གའི་སྒོ་ནས་ཚོགས་འབུམ་འབུལ་བཞིན་ཡོད་པ་དང་། སྒང་ཏོག་ནང་མ་ཧཱ་གུ་རུའི་ཚོགས་འབུམ་དེ་བཞིན་ཐོག་མར་ཕྱི་ལོ་1973ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་སྐག་དང་སྟབས་བསྟུན། སྒང་ཏོག་ནང་གནས་སྡོད་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་གོ་སྒྲིག་ཞུས་པ་ཞིག་དང་། ད་རེས་ཀྱི་གུ་རུའི་འབུམ་ཚོགས་དེ་བཞིན་ཐེངས་12པ་དེ་ཆགས་ཀྱི་ཡོད་པ་རེད། ཨ་ནི་ང་རང་ཚོ་འདུག་བསམ་བློ་བཏང་བྱས། ཨ་ནི་ད་འདི་ལོ་ལྟར་ཞིག་ཅིག་སྐུ་མདུན་གྱི་ད་སྐུ་ཚེ་ཞབས་པད་ཞབས་བརྟན་ཆེད་དུ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་ནས། ཨ་ནི་ལོ་ལྟར་ཞིག་ད་ང་ཚོ་ཚོགས་འབུམ་འདུག་ཚོགས་རེད། ཨ་ནི་ད་འདི་ཚོགས་ནས་ད་ད་ལོ་བརྩིས་པའི་ལོ་12འགྲོ་གི་ཡོད་རེད་ལགས། སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཕྱག་བཏབ་པ་ཞིག་དང་། དེ་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་བསྟན་པ་ཆབ་སྲིད་ཀྱི་བདེ་ཐབས་ཆེད་དུ་ཡིན་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་རྗེས་རྒྱ་གར་ནང་ས་ཕྱོགས་བཞི་ལ་གུ་རུ་སྐུ་འབུམ་རེ་བཞེངས་རྒྱུའི་བཀའ་ཕེབས་པ་བཞིན་ཕྱི་ལོ་1962ལོར་ཕྱག་བཏབ་པ་ཞིག་རེད་འདུག། ཕྱིས་སུ་བཙན་བྱོལ་ལ་ཕེབས་རྗེས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ཕྱོགས་བཞི་ལ་ཡང་ཨ་ནི་གུ་རུ་སྐུ་འདྲ་འདི་བཞེངས་ཀྱི་ཡིན་འདུག་བཀའ་གནང་འདུག། དེ་ད་ཕྱོགས་གཅིག་ནས་སྒང་ཏོག་ལ་འདུག་ཆགས་བསྡད་ཡོད་རེད། གཅིག་ནས་བལ་ཡུལ་གྱི་ད་སོ་ལུ་ཁོམ་པོ་སྡེ་བ་མེད་འགྲོ། གཅིག་ནས་ལ་དྭགས་ཡོད་ས་རེད། གཅིག་ནས་མོན་རྟ་དབང་སྡེ་བ་ཅིག་ཡོད་ས་རེད། ད་འདུག་ཕྱོགས་བཞི་ལ་འདུག་ཆགས་བསྡད་ཤག། སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དུ་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་30ལྷག་ཡོད་པ་དང་། དགོན་པ་དེར་དུས་རྒྱུན་དུ་ནས་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་གོ་སྒྲིག་ཐོག་བོད་བསྟན་སྲིད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་དང་གནང་བཞིན་ཡོད་པ་རེད། སྤྱིར་འབྲས་ལྗོངས་དེ་བཞིན་གུ་རུ་རིན་པོ་ཆེ་གི་གནས་ཁྱད་པར་ཅན་ཞིག་ཡིན་སྟབས། ད་རེས་ཀྱི་མ་ཧཱ་གུ་རུའི་འབུམ་ཚོགས་ཐོག་བོད་མི་ཙམ་དུ་མ་ཟད་ས་གནས་ཀྱི་ཡུལ་མི་མང་དག་ཞིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལགས་ཐུགས་རྗེ་ཆེ། རྒྱ་ནག་གི་སྲིད་འཛིན་གྱི་དབུ་འཛིན་དུས་ཡུན་ཚད་བཀག་མེད་པ་བཟོ་འདོད་ཀྱི་གྲོས་གཞི་གི་ཐོག་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་པ་ལ་གཞུང་ཕྱོགས་ནས་ཞིབ་བཤེར་དང་བཀག་སྡོམ་བྱེད་འགོ་བཙུགས་ཡོད་འདུག་སྤྱི་ལོ་1982་ལོ་ལ་བཟོ་སྐྲུན་བྱས་པའི་རྒྱ་ནག་ཏུ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་ནང་གསལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཁུར་སྐབས་གཉིས་དེ་ལོ་10་འོག་གི་ཡན་ལ་སྲིད་དབང་བཟུང་མི་ཆོག་པ་བཀོད་ཡོད་པས། 2023་ལོ་ལ་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་མཇུག་བསྡུ་དགོས་ཀྱི་ཡིན་ནའང་། གཟའ་ཉི་མར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གི་བརྒྱུད་རྒྱ་ནག་གི་སྲིད་འཛིན་ལས་ཁུར་དུས་ཡུན་ཚད་བཀག་མེད་པ་གཏོང་འདོད་ཀྱི་གྲོས་འཆར་ཁྱབ་བསྒྲགས་བྱས་རྗེས། ཝེ་པོ་དང་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་སྐྱོན་བརྗོད་བྱེད་འགོ་བཙུགས་ཡོད་པ། སྤྱི་ཚེས་26་ཉིན་ནས་རྒྱ་ནག་གཞུང་ཕྱོགས་ནས་ཞིབ་བཤེར་དང་བཀག་སྡོམ་བྱས་འདུག་སྤྱི་ཟླ་3་པ་གི་ཚེས་འགོ་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་སྐབས་རྩ་ཁྲིམས་བསྐྱར་བཅོས་བྱ་འཆར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་གདན་ས་སེ་ར་ཆོས་སྒར་ནང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱེས་ཀྱི་གདན་ས་ཆེན་མོ་སེ་འབྲས་དགའ་གསུམ་གྱི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་གྱིས་ཕམ་པར་མཛད་པའི་མཛད་པའི་རྗེས་དྲན་ཞུ་ཆེད། བོད་དུ་མཉམ་མེད་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་སྲོལ་གཏོད་མཛད་པའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཞིན་རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གི་ནང་མི་ཉམས་རྒྱུན་འཛིན་གྱིས་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་པ་ལྟར། ད་ལོ་བྱེས་ཀྱི་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་གི་ནང་དུ། འགྲོ་ལ་ཕན་བདེ་མ་ལུས་པ་འབྱུང་བའི་གནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་གྱི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་བསྟན་སྲིད་ཀྱི་དོན་དུ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཛད་མཁན་བོད་མི་རྒྱལ་གཅེས་པ་ཕོ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། བོད་དོན་བདེན་མཐའ་གསལ་ཞིང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བོད་ཟླ་དང་པོའི་ཚེས་8་ནས་དབུ་འཛུགས་ཀྱིས་བོད་ཚེས་18་བར། སྨོན་ལམ་ཆེན་མོ་འཚོགས་རྒྱུ་དབུ་འཛུགས་གནང་སོང་། འཚོགས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་བོད་ཀྱི་བསྟན་པ་སྤྱི་རེད། ཡང་སྒོས་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ། ཨ་ནི་ང་ཚོ་བོད་ཁ་བ་གངས་ཅན་གྱི་ཉི་མ་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་ཨ་ནི་འདུག་གང་གས་འདུག་སྨོན་ལམ་འཚོགས་ནས་སྐལ་བ་བཟང་པོ་ཞེ་པོ་བྱེད་ཀྱི་བསྡད་ཡོད། ཨ་ནི་གང་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱི་ལོ་1409་ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་དུས་མཆོད་ཀྱི་གསར་འཛུགས་གནང་བའི་སྨོན་ལམ་ཆེན་མོ་དེ་བཞིན་བཙན་བྱོལ་ནང་གདན་ས་སེ་འབྲས་དགའ་གསུམ་གྱི་ནང་མི་ཉམས་རྒྱུན་འཛིན་གནང་བཞིན་པ་དེའི་ནང་། གཙོ་བོ་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་འཛོམས་ཀྱིས་སྔ་དགོང་གཉིས་ཀྱི་དུས་སུ་མང་ཇ་དང་དེ་བཞིན་དགེ་བཤེས་ལྷ་རམས་པ་རྣམ་པས་གཞུང་ཆེན་བཀའ་པོད་ལྔ་ལ་དམ་བཅའ་འཇོག་གནང་རྒྱུ་དང་། མཁན་རིན་པོ་ཆེ་རྣམ་པས་སྐྱེས་རབས་གསུང་ཆོས་གནང་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་རེད་འདུག། འོ་ན་ཉི་མ་གཅིག་ལ་གཞུང་ཆེན་བཀའ་པོད་ལྔ་ལ་བགྲོ་གླེང་ཨ་ནི་ཆུ་ཚོད་ཆུ་ཚོད་གནང་གི་ཡོད་རེད། ཨ་ནི་དགེ་འདུན་ཁྲི་ཕྲག་མང་པོ་འདུས་ནས་ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ཅིག་སྨོན་ལམ་སྐོང་ཚོགས་དེ་ནས་ཚོགས་ཡོད་རེད། དེའི་སྐབས་ལ་བསྟན་པའི་གི་ཡོན་ཏན་རྒྱས་པའི་བཀའ་སྩལ་བ་དང་། རྗེ་བཙུན་སྒྲོལ་མའི་བསྟོད་པ་ལེགས་བྲིས་མ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་གསུང་ཐུགས་སུ་གསང་བ་བསྟན་པའི་གི་གསང་བའི་རྣམ་ཐར་དེ་འདྲའི་གི་བདེན་པ་ཚིག་བཟང་པོ་དེ་ནས་འདོན་ནས། ཨ་ནི་དགེ་འདུན་པ་རྣམས་ཀྱི་ཐུགས་སྨོན་བསྐྱར་བཅོས་རྒྱ་ཆེན་པོ་ཞིག་གནང་གི་ཡོད་རེད། གོང་ཞུས་མཛད་རིམ་དང་བོད་ཚེས་14་བར་སྨོན་ལམ་ཚོགས་གནང་རྒྱུ་དང་། བོད་ཚེས་15་ཕྱི་པའི་16་གི་ཉིན་མོ་15་མཆོད་པ་མཇལ་ཁ་དང་། བོད་ཚེས་17་ཉིན་སྨོན་ལམ་གཏོར་རྒྱག་དང་། བོད་ཚེས་18་ཉིན་བྱམས་པ་གདན་ཞུ་གནང་སྟེ་སྨོན་ལམ་མཇུག་སྒྲིལ་གནང་གི་ཡོད་པ་རེད་འདུག། ཚེས་པ་17་ཉིན་མོ་དེ་གཏོར་རྒྱག་བྱས། ཨ་ནི་ང་ཚོ་བོད་ཁ་བ་གངས་ཅན་གྱི་ཆེད་དུ་བསྟན་འཛིན་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ་དང་དེ་རྗེས་ཀྱི་ཆེད་དུ་བོད་གཞུང་གི་ཞབས་བརྟན་གྱི་ཆེད་དུ་གཏོར་རྒྱག་འདུག་ཕུལ་གྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་འདུག་ཚེས་པ་16་ཉིན་མ་དེ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་ང་ཚོས་15་མཆོད་པ་བྱས་ནས་ང་ཚོ་ཀེམ་གྱི་མི་མང་ཚོ་ཕེབས་ནས་ང་ཚོ་ཚེ་ཞབས་བྲོ་འཁྲབ་ཡག་དང་15་མཆོད་སྤྲིན་རྟེན་འབྲེལ་ཞུ་ཡག་དེ་འདྲས་ཡོད་རེད། དེ་ནས་ཚེས་པ་18་ཉིན་ཀ་དེ་ལ་ད་རྒྱལ་བ་བྱམས་པ་འདུག་བྱས་ནས་སེ་ར་གླིང་སྐོར་ལ་འདུག་དེ་འདྲས་བྱོན། དེ་སེ་ར་བླ་སྤྱིའི་འདུ་ཁང་གི་ནང་ལོགས་ལ་ཡ་ད་རིང་བོད་ཚེས་8་ནས་དབུ་འཛུགས་ཀྱིས་ཉིན་10འི་རིང་ག་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་པ་ནང་བཞིན་གྱི་གདན་ས་ཆེན་མོ་དགའ་ལྡན་གྱི་ནང་ལོགས་ལ་ཡ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡ་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་དགེ་འདུན་པ་ལྷན་འཛོམས་ཀྱི་ཐོག་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་པ་རེད། གདན་ས་ཆེན་མོ་སེ་ར་བླ་སྤྱིའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་རིགས་དམངས་གཙོ་དོན་གཉེར་པ་གི་ཁྲིམས་རྩོད་པ་ཞིག་དོགས་གཞིའི་འོག་གློ་བུར་འདས་གྲོངས་གྱུར་ཡོད་འདུག། དགུང་གྲངས་49་ལ་ཕེབས་པའི་ཡེ་ཤུའི་ཆོས་དད་རང་དབང་ཐོག་དོན་གཉེར་གནང་མཁན་ཁྲིམས་རྩོད་པ་ལི་པའེ་ཀུང་ གཟའ་ཟླ་བ་གི་ཉིན་ནན་ཅིང་གྲོང་ཁྱེར་ནང་རྒྱ་ནག་བཅིངས་འགྲོལ་དམག་མི་གི་སྨན་ཁང་ཨང་80་ཆ་ཚད་ཞེས་པ་གི་ནང་མཆིན་པ་གི་ནད་གཞི་འོག་གློ་བུར་དུ་འདས་གྲོངས་གྱུར་ཡོད་ལུགས་མ་འདས་མི་ནུས་པ་གི་འབྲེལ་ཡོད་ཞིག་ནས་འགྲེལ་བརྗོད་གནང་འདུག། གོང་ཞུས་མི་སྣ་དེ་གིས་རོའི་ཊར་གསར་འགྱུར་ལས་ཁུངས་ལ་ཁོང་ལ་ནད་འདི་གློ་བུར་ཕོག་པ་ནས་བཅོས་ཐབས་བྱས་ཀྱང་བཅོས་ཐུབ་ཡོད་མ་རེད། ཡིན་ནའང་ཁོང་ཉེ་བའི་གི་ཆར་སྐུ་གཟུགས་འཕྲོད་བཞེས་བརྟག་དཔྱད་གནང་མེད་སྟབས་ནད་འདི་ཡུན་རིང་ནས་ཡོད་མེད་ཤེས་རྟོགས་ཐུབ་ཀྱི་མི་འདུག་ཞེས་གསུངས་པ་ལས། སྨན་ཁང་གི་ལས་བྱེད་ཚོ་ནད་པ་གི་སྐོར་གནས་ཚུལ་ཕྱིར་བསྒྲགས་བྱེད་སྲོལ་མེད་ལུགས་བཤད་ནས་གསར་འགོད་པ་ལ་ལན་འདེབས་བྱས་མི་འདུག། ཨ་རིའི་ཁ་ལི་ཧྥོར་ནི་ཡ་གི་མངའ་སྡེ་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སན་ཧྥ་རན་སིས་ཀོ་ས་གནས་སུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཐེངས་གསུམ་པ་དེ་འཚོགས་པའི་ཚོགས་མགོན་དུ། སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་དབུ་བཞུགས་དང་འབྲེལ་ཁོང་གིས་བོད་མི་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འགལ་བའི་ལས་ལ་འཇུག་རྒྱུ་མེད་པའི་འབོད་སྐུལ་གནང་སོང་། དེ་ཡང་སན་ཧྥ་རན་སིས་ཀོ་ས་གནས་སུ་རྟེན་གཞི་བྱས་པའི་སེར་བྱེས་དགེ་རྩ་ཚོགས་པའི་གོ་སྒྲིག་འོག་བོད་ཟླ་དང་པོའི་ཚེས་8དང་ཕྱི་ཟླ་2པའི་ཚེས་23ནས་དབུ་འཛུགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་བདེ་སྐྱིད་གླིང་དུ་ཉིན་གྲངས་10ལ་འཚོགས་རྒྱུའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དབུ་འཛུགས་གནང་བ་བཞིན། སྨོན་ལམ་གྱི་ཚོགས་མགོན་དུ་ཆེད་དུ་གདན་ཞུ་ཕུལ་བའི་སེར་བྱེས་བླ་སྤྲུལ་ཤིང་བཟའ་རིན་པོ་ཆེ་མཆོག་གིས་ད་རེས་ས་གནས་འདིར་ཐེངས་གཉིས་པ་ཆོས་འབྲེལ་སླད་ཆེད་ཕེབས་ཀྱིས་མང་ཚོགས་ཀྱི་ཐུགས་ཁུར་གནང་ཕྱོགས་ལ་གཟིགས་ནས་དགའ་སྤྲོ་འཕེལ་བ་ཞིག་བྱུང་སྐོར་གསུངས་པ་དང་འབྲེལ། དེང་སྐབས་དྲ་ལམ་ཁག་གི་ནང་དུ་ཆ་འཇོག་དང་བཀའ་མོལ་འུར་སྒྲོག་མང་པོ་ཞིག་གི་རྗེས་སུ་འབྲངས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགལ་བའི་ལས་ལ་འཇུག་རྒྱུ་མེད་པའི་འབོད་སྐུལ་ཞིག་གནང་སོང་། ཆབ་སྲིད་ངོས་ནས་ང་ལ་སྐད་བཤད་ཡ་མེད། ད་ཆབ་སྲིད་ངས་ཤེས་ཀྱི་ར་མ་རེད། ཡིན་ན་ཡང་ད་སོ་སོ་བོད་པ་ཅིག་ཡིན་པ་དང་ཨ་ནི་སོ་སོ་ད་བླ་མ་ཅིག་གི་མིང་ཡོད་པའི་ཆ་ནས། ད་གཙོ་བོ་དེ་ཞུ་འདོད་བྱུང་བ་ཡ་དེ་ང་ཚོ་གི་ད་རྒན་དར་གཞོན་གསུམ་ཚང་མ་གི་ཨ་ནི་ཅིག་ད་དེང་དུས་འཕྲུལ་ཆས་དང་དེ་འདྲའི་ལ་བརྟེན་ནས་ཅིག་ལམ་སང་སྐད་ཆ་དེ་ཅིག་ཕ་ས་ཅིག་དེ་ཆེན་པོ་བཟོ་ནས་ཕ་ས་ཁྱབ་འགྲོ་དེ་དེའི་སྐབས་དེ་ལ་ད་ང་ཚོ་དེ་ན་ཚ་འདྲ་བོའི་ལག་ན་ན་ཚ་དེ་ལམ་སང་འགོས་ནས་ཨ་ནི་དེའི་སྐད་ཆ་དེ་སེའུ་བོ་ཁུངས་ཡག་པོ་མ་རག་ནས་སྔོན་ལ་ཅིག་རྒྱ་འདྲ་བོ་ར་ཅིག་ནས་ཅིག་ཟིང་ཆ་བཟོ་ཡ་དེ་ཀུ་ཅི་ད་ཅིག་ཆ་ཚང་གི་ཐུགས་བསམ་ཡག་པོ་བཟོ་ཤེས་དགོས་ས་རེད་དྲན་གྱི་འདུག། ཨ་ནི་ལྷག་པར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་ལྟ་དགུང་ལོ་ད་དེ་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། ད་ལྟ་བར་དུ་སྐུ་ངལ་བསྐྱོན་ནས་ཁོང་གིས་གནང་བཞག་ཡ་དེ་ཨ་ནི་ང་ཚོ་གི་སེམས་ནང་ལ་ངེས་ནས་ཁོང་ཐུགས་ཕམ་མ་བྱུང་བ་ཅིག་བཟོ་དགོས་ཡ་དེ། ད་ང་ཚོ་གི་ཨ་ནི་བསྟན་བཤིག་ཟེར་ན་འདྲ། ཨ་ནི་ཁོང་གི་ཞབས་བརྟན་ཟེར་ན་འདྲ། གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད་དྲན་གྱི་འདུག། ཨ་ནི་ད་གཙོ་བོ་གཙོ་བོ་འདྲ་བོ་དེ་ད་ལྟ་ཞུ་འདོད་ཡ་དེ། ད་དུས་སྐབས་འདི་འདྲ་ཅིག་གི་ནང་ལོགས་ལ་སོ་སོ་གི་རང་ཚུགས་ཟིན་ནས་ཨ་ནི་ཅིག་ང་ཚོ་གི་དགྲ་གང་ཡིན་གཉེན་གང་ཡིན་འདི་ཤེས་པ་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཅིག་མ་བྱུང་བ་ཅིག་བྱེད་རོགས་གྱིས་ཟེར་ཏེ་ད་ངས་ཡང་དང་ཡང་དུ་ནན་སྐུལ་ཞུ་འདོད་བྱུང་། སྤྱིར་ནུབ་ཕྱོགས་ཡུལ་གྲུ་ཁག་དང་ཡང་སྒོས་སུ་ཨ་མི་རི་ཀའི་ནང་གི་ས་ཁུལ་ཁག་གི་ནང་དུ་ཁ་ཐོར་བོད་མི་གནས་སྡོད་གནང་མཁན་རྣམས་ས་གནས་ཀྱི་གནས་བབ་ལ་གཞིགས་པའི་བོད་མི་སྒེར་སྤྱི་དར་གསུམ་ནས་དུས་ཚོད་ནམ་ལྕོགས་ལ་སྨོན་ལམ་ནང་དུ་མཉམ་ཞུགས་གནང་གི་ཡོད་པ་ལྟར། ས་གནས་འདིར་ལྷ་ལྡན་སྨོན་ལམ་འདི་འདྲ་ཞིག་འཚོགས་གནང་ཐུབ་པ་འདི་ནི་བསྟན་སྲིད་མི་རིགས་སྤྱི་དང་ཡང་སྒོས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དུ་དམིགས་གནང་གི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དེ་ཡང་སེར་བྱེས་དགེ་རྩ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་ཡག་ལ། སྤྱིར་འཛམ་བུ་གླིང་གི་སེམས་ཅན་ཡོངས་དེ་ནང་ནས་ད་བོད་མི་འབའ་ར་གང་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་ཅིག་མེད་པ་ཡིན་ན་ད་ང་ཚོ་ཁ་བརྡ་ག་འདྲ་ཅིག་ལ་འཇུ་དང་མ་འཇུ་ད་གསལ་པོ་ཅིག་མཐོང་བསྡད་ཡག་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ལ་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་སྐུ་ཚེ་ཞབས་པད་བརྟན་དགོས་ཡ་གནད་འགག་མཐོང་བྱས། ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་ལ་འགྲོ་ཡག་གི་ང་ཚོ་གི་འདི་ཉི་མ་10་རིང་ག་ལ་ཚོགས་དཀའ་ལས་རྒྱག་བྱས་འདུག་སེ་ཞུ་གི་ཡོད། སྤྱིར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དེ་བཞིན་ཐོག་མར་རི་བོ་དགེ་ལྡན་པའི་གཙུག་རྒྱན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་སྲོལ་གཏོད་དབུ་འཛུགས་གནང་ནས་ལོ་ངོ་བརྒྱ་ཕྲག་དྲུག་ལྷག་བརྒལ་བ་ཞིག་ཆགས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་ཆེ། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་བོད་ཀྱི་གསོ་མགྲོན་ཁང་གི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་པ་གསན་གཟིགས་གནང་རོགས་ཞུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ཧོ་ཊེལ་ཊི་བེཊ་འམ་བོད་ཀྱི་གསོལ་མགྲོན་ཁང་དེ་བཞིན་འབྲས་ལྗོངས་མངའ་སྡེའི་ནང་གསོལ་མགྲོན་ཁང་མང་པོ་ཡོད་པའི་ནང་ནས་གསོལ་མགྲོན་ཁང་རྩེ་ཕུད་གྲས་སུ་ཚུད་ཀྱི་ཡོད་པ་མ་ཟད། ས་གནས་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་མོས་ཆེན་པོ་ཞུ་སའི་གསོལ་མགྲོན་ཁང་ཞིག་ཆགས་ཡོད་པ་རེད། First preference དེ་ཧོ་ཊེལ་ཊི་བེཊ་རང་ལ་གནང་གི་འདུག་འགྲུལ་པ་ཚང་མས། ཨ་ནི་ཞལ་ལག་ཐོག་ལ་ཡིན་ནའི་ད་མང་ཆེ་གིས་བསྔགས་བརྗོད་ཞུ་གནང་གི་འདུག་ང་རང་ཚོ་ཡུལ་མི་ཡིན་ནའི་རེད། སྡེ་བ་གི་བོད་རིགས་ཁག་ཡིན་ནའི་རེད། མངའ་སྡེ་གཞུང་གི་ད་དམིགས་བསལ་མངའ་སྡེ་གཞུང་གི་ད་དང་ཤོས་ཁོ་རང་ལ་ཧོ་ཊེལ་ཊི་བེཊ་རང་ལ་ཞལ་ལག་མངགས་གནང་གི་རེད། སུ་དཔོན་རིགས་སུ་ཕེབས་པ་ཡིན་ན་སི་ཀིམ་ལ་སུ་མགྲོན་པོ་ཕེབས་ཡིན་ན་དང་ཤོས་ཁོ་རང་ཧོ་ཊེལ་ཊི་བེཊ་ལ་མར་གནང་གི་འདུག། སྒང་ཏོག་ནང་བོད་ཀྱི་གསོལ་མགྲོན་ཁང་དེ་བཞིན་ཐོག་མར་ཕྱི་ལོ་1981་ལོར་བཙན་བྱོལ་བོད་གཞུང་གིས་བཙུགས་པའི་གསོལ་མགྲོན་ཁང་ཞིག་ཡིན་པ་དང་། ཡིན་ན་ཡང་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་དཔལ་འབྱོར་བཅོས་བསྒྱུར་གྱི་སྲིད་བྱུས་ལག་བསྟར་སྐབས་བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་འཛིན་སྐྱོང་གནང་རྒྱུ་བཟོས་ཡོད་པ་དང་། ད་ལྟའི་ཆར་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་ནང་ཕྱག་ལས་གནང་མཁན་བོད་རིགས་དང་ས་གནས་ཡུལ་མིའི་ལས་བྱེད་ཁྱོན་མི་གྲངས་50་ལྷག་ཡོད་པ་རེད། ཐོག་མར་བོད་ཀྱི་མགྲོན་ཁང་སྒང་ཏོག་བོད་ཀྱི་མགྲོན་ཁང་དེ་གསར་འཛུགས་1981་ནས་གནང་རེད། ཨ་ནི་དེའི་རྗེས་ལ་2005་གི་རེད། སྤྱི་ཟླ་དང་པོ་སྤྱི་ཟླ་11་གི་ཏ་རིག་དང་པོ་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་བཞེས་གནང་རེད། ད་ཆ་ང་ཚོའི་ལས་བྱེད་50་ལྷག་ཙམ་ཡོད་ལ། ཨ་ནི་དེ་ལ་ང་ཚོ་བོད་རིགས་ལས་བྱེད་20་ལྷག་ཙམ་ཡོད། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་ལ་རྒྱ་གར་གཞུང་ཡུལ་སྐོར་སྤྲོ་འཆམ་ལྷན་ཁང་ནས་ཕྱི་ལོ་1989་ལོར་སྐར་མ་གསུམ་ཅན་གྱི་མགྲོན་ཁང་གི་གོ་རིམ་སུ་ངོས་ལེན་ཐོབ་ཡོད་པ་མ་ཟད། དེ་སྔ་རྒྱ་གར་གཞུང་ཕྱོགས་ནས་གསོལ་མགྲོན་ཁང་ལེགས་ཤོས་ཀྱི་བྱ་དགའ་དང་འབྲས་ལྗོངས་མངའ་སྡེའི་ནང་གི་གསོལ་མགྲོན་ཁང་རྩེ་ཕུད་ཀྱི་བྱ་དགའ་ཡང་ཐོབ་མྱོང་ཡོད་པ་རེད། 89་ལ་ང་རང་ཚོ་ཧོ་ཊེལ་དེ་3་སི་ཊར་བསྐོས་གནང་ཤག་རྒྱ་གར་གཞུང་གིས། འདི་ནས་1996་ལ་1996་ལ་Best Three Star Hotel ཐོབ་གནང་ཤག་འདི་ནས་ཨ་ཝར་ཌི་མང་པོ་ཞིག་ཐོབ་ཡོད་རེད། ཞལ་ལག་ཐོག་ལ་གོལ་ཌི་མེ་ཌལ་དང་དེ་འདྲ་མང་པོ་ཞིག་ཐོབ་ཡོད་རེད། མི་ནུ་ཀོམ་པི་ཊི་ཤན་ལ་ཐོབ་ཤག་ཉེ་ཆར་ཆ་བཞག་པ་ནི་2007་ལ་ཧོ་ཊེལ་ཊི་བེཊ་ལ་སི་ཀིམ་གཞུང་ནས་བེ་སི་ཊི་ཧོ་ཊེལ་གནང་ཤག། ཡང་དེང་སང་གི་དུས་ཚོད་དང་མཐུན་པར་འགྲུལ་པ་ཚོར་སྟབས་བདེ་པོ་དང་ལས་སླ་པོ་ཡོང་བའི་ཆེད་དུ་དྲ་རྒྱའི་བརྒྱུད་སྔོན་ཚུད་ནས་མགྲོན་ཁང་སོགས་མངགས་ཐུབ་རྒྱུའི་ཆ་རྐྱེན་ཡང་འབྱོར་ཡོད་པ་རེད། དེང་དུས་ཀྱི་ད་ཨོན་ལའིན་འཕྲུལ་ཆས་རེད་ལ། དེ་དྲ་རྒྱའི་ཐོག་ནས་བུ་ཀིང་གནང་ཡ་ལ་ཡང་ང་རང་ཚོ་གི་དེ་ཕེ་སི་ལི་ཊི་མཐུན་རྐྱེན་དེ་བཅའ་ཡོད་རེད། ད་འགྲུལ་པ་ཡིན་ནའི་ད་དེང་སང་མང་ཆེ་མོ་བཱིལ་བསྣམས་ཀྱི་ཡོད་ཙང་མོ་བཱིལ་ནས་རང་བུ་ཀིང་གནང་ཐུབ་ཀྱི་རེད། སྤྱིར་འབྲས་ལྗོངས་དེ་བཞིན་རྒྱ་གར་ནང་གི་མངའ་སྡེ་ཆུང་ཤོས་གྲས་སུ་ཡིན་ན་ཡང་མངའ་སྡེ་དེའི་ནང་མཛེས་སྡུག་ལྡན་པའི་གངས་རི་ཡུལ་ལྗོངས་དང་ཤིང་ནགས་སོགས་ལ་བརྟེན་ནས་མངའ་སྡེའི་ནང་ལོ་རེ་བཞིན་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། དེ་ཡང་དབྱར་དུས་སྤྱི་ཟླ་5་པ་ནས་6་པ་དང་དགུན་དུས་སྤྱི་ཟླ་10་པ་ནས་12་བར་ཡིན་པ་རེད། ཡུལ་སྐོར་སྤྲོ་འཆམ་མང་ཆེ་ཕེབས་ཡ་དེ་མེ་ཇུན་བྱས། འདི་ནས་དྷ་སེ་ར་ཕེ་སི་ཊི་བལ་ལ་ཨོག་ཊོ་བར་དེ་བ་གཅིག་རེད། ཨ་ནི་ཌི་སེམ་བར་ལ་སི་ཊི་ཝིག་དེ་བ་ཡང་འཚང་ཁ་གཅིག་ཡོད་རེད། ཊུ་རི་སི་ཊི་ཡུལ་སྐོར་སྤྲོ་འཆམ་མང་པོ་ཕེབས་ཀྱི་རེད། གང་ནིའུ་ཡར་དང་ཁྲིས་མཱས་ཨིབ་དང་དེ་གི་ཧོ་ལི་ཌེ་སྐབས་ལ་ཡང་མང་པོ་ཅིག་ཕེབས་ཀྱི་རེད་ལ། དེའི་སྐབས་ལ་བུ་ཀིང་འཚང་ཁ་ཤིག་ཤིག་ཡོད། གང་དུ་ད་ཡོད་ན་མེད་ན་ད་ང་ཚོའི་ཟ་ཁང་གི་ཡོང་སྒོ་གཙོ་བོ་དེ་ཟླ་བ་དེའི་སྐབས་ལ་འཁེལ་དགོས་རེད་ལ། ཡང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་སྡེ་ཚན་གྱི་ཁྱབ་ཁོངས་སུ་སྒང་ཏོག་ནང་གི་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་ཨེམ་ཇི་མཱག་ཏུའང་ཇ་ཁང་དང་མངར་ཟས་ཀྱི་ཚོང་ཁང་ཞིག་ཡང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།